རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་ཞུ་རྒྱུ་དང་། ང་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་ཆོས་ཕྱོགས་ཀྱི་དབུ་ཁྲིད་སྙན་གྲགས་ཆེ་ཤོས་ཨང་དང་པོར་འོས་འདེམས་ཞུས་པ། སྔ་འགྱུར་རྙིང་མའི་དབུ་ཁྲིད་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གི་ཡང་སྲིད་བོད་ཤར་ཕྱོགས་སྡེ་དགེ་དཔལ་ཡུལ་དགོན་དུ་ཁྲི་འདོན་ཞུས་འདུག། ལྷ་སའི་ནང་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་རྒྱ་ནག་གཞུང་གིས་མུ་མཐུད་དམ་དྲག་བྱེད་བཞིན་པ། ཨོ་སི་ཀྲེ་ལི་ཡའི་བོད་ཀྱི་སྐུ་ཚབ་དོན་གཅོད་ཟུར་པ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེར་བསྐོ་གཞག་བྱུང་བ་སོགས། བདུན་ཕྲག་འདིའི་ནང་བྱུང་བའི་བོད་གནས་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་གནང་བའི་ཝཊ་ཀིན་སི་དཔེ་དེབ་ཚོང་ལས་ཚན་པས་ལུས་སེམས་སྲོག་Watkins Mind Body Spirit Magazine་ཞེས་པའི་དུས་དེབ་ལོ་ལྟར་ཕྱི་ཟླ་2་པའི་ནང་འདོན་སྤེལ་གནང་སྲོལ་ཡོད་པ་ལྟར། དུས་དེབ་དེའི་ཐོག་འཛམ་གླིང་ནང་གི་ཆབ་སྲིད་དང་ཆོས་ཕྱོགས། རྩོམ་པ་པོ། གློག་བརྙན་བཟོ་སྐྲུན་པ། དེ་བཞིན་སྒྱུ་རྩལ་བ་སོགས་ཀྱི་ཁྲོད་ནས་ཐོག་མར་གྲགས་ཅན་མི་སྣ་600་འདེམས་སྒྲུག་ཞུས་ཏེ། དེའི་ནང་ནས་སྙན་གྲགས་ཆེ་བའི་མི་སྣ་100་བདམས་གནང་གི་ཡོད་པ་རེད། ལོ་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྙན་གྲགས་ཅན་དབུ་ཁྲིད་100་ཐམ་པའི་མཚན་གཞུང་ནང་གི་ཨང་དང་པོར་འོས་འདེམས་ཞུས་འདུག། གྲགས་ཅན་མི་སྣ་འདེམས་སྒྲུག་གི་ལས་འགུལ་དེ་བཞིན་2011་ལོར་དབུ་འཛུགས་གནང་ཡོད་པ་དང་། འབྲེལ་ཡོད་དྲ་རྒྱའི་ཐོག་མཚན་གཞུང་འདེམས་སྒྲུག་གི་འོས་གཞིའི་ནང་ཚུད་རྒྱུར་ཆ་རྐྱེན་ཚང་དགོས་པ་གཙོ་བོ་ཁག་གསུམ་ཡོད་པ་ནི། 2014་ཟླ་བ་དང་པོའི་ཚེས་1་བར་སྐུ་གསོན་པོར་འཚོ་བཞུགས་ཡོད་པ་དགོས་རྒྱུ་དང་། གང་ཟག་དེས་ཆོས་ཕྱོགས་ཀྱི་ཐོག་འཛམ་གླིང་ཁྱོན་ལ་དམིགས་བསལ་བྱས་རྗེས་བཞག་ཡོད་པ་དགོས་རྒྱུ། ཡང་གང་ཟག་དེའི་སྐོར་ལ་དྲ་རྒྱའི་ནང་མང་ཚོགས་ཀྱིས་ཡང་སེ་དོ་སྣང་བྱས་ཏེ། མང་ཚོགས་ཁྲོད་གླེང་སློང་ཤུགས་ཆེ་ཡོད་དགོས་པ་སོགས་ཆ་རྐྱེན་ཚང་དགོས་ཀྱི་འདུག། དེ་ཡང་ལུས་སེམས་སྲོག་Watkins Mind Body Spirit Magazine་ཞེས་པའི་དུས་དེབ་དེའི་ནང་འཁོད་པ་ལྟར་ན། 2014་ལོར་འཛམ་གླིང་ནང་ཆོས་ཕྱོགས་ཀྱི་སེམས་འགུལ་ཤུགས་ཆེ་ཤོས་གཏོང་གནང་མཛད་མཁན་ཨང་དང་པོ་དེ་ནི་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་རེད་ཅེས་འགོ་བརྗོད་དུ་བཀོད་ནས། དེའི་གཤམ་དུ་གོང་ས་མཆོག་གི་སྐུ་ཚེའི་མཛད་རྣམ་ཞིབ་ཕྲ་བཀོད་འདུག། སྔ་འགྱུར་རྙིང་མའི་དབུ་ཁྲིད་ཞིང་གཤེགས་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གི་ཡང་སྲིད་པད་མ་རྡོ་རྗེ་མཆོག་ཁ་སང་ཆོས་འཁོར་དུས་ཆེན་གྱི་ཉིན་བོད་ཤར་ཕྱོགས་སྡེ་དགེ་དཔལ་ཡུལ་དགོན་དུ་ཐུགས་བསམ་རིན་པོ་ཆེ་དབུ་བཞུགས་ཐོག་ཁྲི་འདོན་མཛད་སྒོ་གནང་བཞག། རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པིར་ཡོད་པའི་བྱེས་ཀྱི་དཔལ་ཡུལ་རྣམ་གྲོལ་གླིང་དགོན་པར་ཡང་ཡང་སྲིད་རིན་པོ་ཆེའི་ཁྲི་འདོན་དང་འབྲེལ་བའི་ཆོས་ཕྱོགས་ཀྱི་མཛད་སྒོ་རྒྱ་ཆེ་ཞིག་ཚོགས་གནང་ཡོད་པ་རེད། གྲུབ་དབང་པད་ནོར་སྐུ་ཕྲེང་11་པ་དམ་པ་དེ་ཉིད་ཕྱི་ལོ་2009་ལོར་ཕྱི་ཟླ་3་པའི་ནང་དགོངས་པ་གཞན་དོན་དུ་གཤེགས་པ་དང་། ཁོང་གི་ཡང་སྲིད་དེ་བཞིན་རྙིང་མའི་བླ་ཆེན་བྱ་བྲལ་རིན་པོ་ཆེའི་ལུང་བསྟན་དང་། བོད་ནང་གནས་བཞུགས་དཔལ་ཡུལ་དགོན་གྱི་བླ་ཆེན་ཐུགས་བསམ་རིན་པོ་ཆེའི་མཉམ་གནང་གི་ཐོག་ནས་བོད་དབུས་ཀྱི་དྭགས་པོའི་ཡུལ་དུ་འཁྲུངས་པའི་ཁྱེའུ་པད་མ་རྡོ་རྗེ་མཆོག་ལ་ཡང་སྲིད་དུ་ངོས་འཛིན་ཐག་གཅོད་ཞུས་པ་ཞིག་ཡིན་པའི་སྐོར་འབྲེལ་ཡོད་ཁག་གིས་གསལ་བསྒྲགས་གནང་འདུག། པད་ནོར་རིན་པོ་ཆེའི་ཡང་སྲིད་ཕྱི་ཟླ་7་པའི་ཚེས་28་ཉིན་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་རྒྱལ་ས་ཁྲེང་ཏུའུ་ནས་སྡེ་དགེ་དཔལ་ཡུལ་དགོན་པར་གདན་འདྲེན་ཞུས་པའི་སྐབས། ས་ཁུལ་དེའི་དགོན་ཁག་གི་གྲྭ་བཙུན་སྔགས་གསུམ་དང་ས་གནས་མི་མང་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ཁ་སང་ཕྱི་ཚེས་31་ཉིན་གཞུང་འབྲེལ་གྱི་སྒོ་ནས་པད་ནོར་རིན་པོ་ཆེའི་ཡང་སྲིད་ཀྱི་ཁྲི་འདོན་མཛད་སྒོ་གནང་ཡོད་པ་དང་། ད་རིང་ཕྱི་ཟླ་8་པའི་ཚེས་1་ཉིན་ས་གནས་མང་ཚོགས་ལ་ཡང་སྲིད་རིན་པོ་ཆེའི་མཇལ་ཁ་གནང་གི་ཡོད་པའི་གནས་ཚུལ་འདུག། བཀའ་བརྒྱུད་ཀྱི་བླ་ཆེན་ཞྭ་དམར་རིན་པོ་ཆེ་དམ་པ་དེའི་སྐུ་ཕུང་ཁ་སང་རེས་གཟའ་ཕུར་བུ་ཆོས་འཁོར་དུས་ཆེན་གྱི་ཉིན་དང་སྟབས་བསྟུན་བལ་ཡུལ་ལ་ཡོད་པའི་ཁོང་གི་མ་དགོན་ཤར་མི་ནུབ་ཏུ་ཞུགས་འབུལ་ཞུ་སྐབས། ཞལ་སློབ་རྗེས་འབྲང་པ་སྟོང་ཚོ་མང་པོ་འཛོམས་ནས་གསོལ་འདེབས་སྨོན་ལམ་རྒྱ་ཆེ་ཞུས་འདུག། དགུང་གྲངས་62་ལ་ཕེབས་པའི་ཞྭ་དམར་སྐུ་ཕྲེང་14་པ་མི་ཕམ་ཆོས་ཀྱི་བློ་གྲོས་རིན་པོ་ཆེ་མཆོག་ཟླ་བ་སྔོན་མར་འཇར་མ་ནི་ནང་གློ་བུར་དུ་དགོངས་པ་རྫོགས་པ་དང་། དམ་པ་དེའི་ཞལ་ཆེམས་བཞག་གནང་བ་ལྟར་ཁོང་གི་སྐུ་ཕུང་ཞུགས་འབུལ་བལ་ཡུལ་གྱི་ནང་གནང་འཆར་ཡོད་ན་ཡང་། བལ་ཡུལ་གཞུང་གིས་རིན་པོ་ཆེ་མཆོག་འབྲུག་ཡུལ་གྱི་མི་སེར་ཡིན་པའི་རྒྱུ་མཚན་དྲངས་ཏེ་སྐུ་ཕུང་ཞུགས་འབུལ་སྐབས་བོད་མི་མང་པོ་འདུ་འཛོམས་བྱུང་ཚེ། རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་བྱེད་སྲིད་པའི་དོགས་གཞིའི་འོག་བལ་ཡུལ་ནང་རིན་པོ་ཆེ་མཆོག་གི་སྐུ་ཕུང་ཞུགས་འབུལ་ཞུ་ཆོག་གི་མེད་ལུགས་བརྗོད་ཡོད་ན་ཡང་། ཕྱི་ཟླ་7་པའི་ཚེས་29་ཉིན་བལ་ཡུལ་གཞུང་གིས་ཞྭ་དམར་རིན་པོ་ཆེ་མཆོག་གིས་ཡུལ་དེའི་ནང་ཆོས་ལ་ལེགས་སྐྱེས་ཆེན་པོ་ཕུལ་བའི་རྒྱུ་མཚན་དྲངས་ཏེ། དམ་པ་དེའི་སྐུ་ཕུང་བལ་ཡུལ་ནང་ཞུགས་འབུལ་ཞུ་ཆོག་པའི་བཀའ་འཁྲོལ་གནང་བ་ལྟར། ཁ་སང་ཕྱི་ཚེས་31་ཉིན་ཁོང་གི་སྐུ་ཕུང་ཤར་མི་ནུབ་དགོན་པར་ཞུགས་འབུལ་ཞུས་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ལོ་2013་ལོའི་རྒྱལ་སྤྱིའི་ནང་གི་ཆོས་དད་རང་དབང་ཐད་ཀྱི་ལོ་འཁོར་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་ཐེར་འདོན་གནང་འདུག། ཕྱི་ཚེས་28་ཉིན་སྤེལ་བའི་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་བརྩི་བཀུར་དང་སྲུང་སྐྱོབ་ཀྱི་གནས་བབ་སྐྱོ་པོའི་ངང་གནས་ཡོད་པ་མ་ཟད། བོད་མི་ཚོའི་ཆོས་ཕྱོགས་ཉམས་ལེན་གྱི་བྱེད་སྒོའི་ཐོག་ཡོངས་ཁྱབ་ཀྱི་ཐོག་ནས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་གིས་བོད་མི་ཚོར་དཀའ་སྡུག་ཆེན་པོ་བཟོ་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། ལྷག་པར་དུ་བདུན་ཕྲག་འདིའི་ནང་ཆོས་དད་རང་དབང་སྐོར་གྱི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་སྐབས་ཀྱི་གསར་འགོད་ལྷན་ཚོགས་ཀྱི་སར། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་གིས་བོད་ནང་གི་བོད་མི་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཉར་ཚགས་ཞུས་པ་ཙམ་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་བཞིན་ཡོད་པ་གསལ་སྟོན་གནང་འདུག། In China, authorities harass Christians. They arrest Tibetan Buddhists simply for possessing the Dalai Lama's photograph. གོང་ཞུས་སྙན་ཐོ་དེའི་ནང་ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱ་ནག་གཞུང་ལ་གླེང་སྟེགས་འདྲ་མིན་གྱི་ཐོག་བོད་མིའི་ཆོས་དད་རང་དབང་ལ་བརྩི་བཀུར་དགོས་པ་དང་། ཆོས་ལུགས་དར་སྤེལ་དང་ཉམས་ལེན་གྱི་ལས་གཞིར་བཀག་འགོག་མི་བྱེད་པའི་འབོད་སྐུལ་ཞུ་བཞིན་ཡོད་པ་དང་། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་དང་ལྷན་དུ་དོན་ཕན་སོན་པའི་གྲོས་མོལ་གནང་དགོས་པའི་འབོད་སྐུལ་གནང་བ་དང་དུས་མཚུངས། བོད་མིའི་ཐུན་མོང་མ་ཡིན་པའི་ཆོས་ལུགས་དང་རིག་གཞུང་སྐད་ཡིག་བཅས་པར་ཉེན་ཁ་བཟོ་བཞིན་པའི་སྲིད་བྱུས་ཁག་ལ་བསམ་ཞིབ་བྱེད་དགོས་པའི་སྐོར་གསུངས་ཡོད་རེད། ཁ་སང་བོད་ཟླ་དྲུག་པ་ཚེས་4འི་ཉིན་མོ་དེ་བཞིན་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པ་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་ཁྱད་འཕགས་ཀྱི་ཉིན་མོར། བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དང་ར་མོ་ཆེའི་ཕོ་བྲང་པོ་ཏཱ་ལ། འཕགས་པ་ལོ་ཀེ་ཤྭ་རའི་རྒྱུད་གྲྭ་སྟོད་སྨད་སེ་འབྲས་དགའ་གསུམ་སོགས་སུ་བསྙེན་བཀུར་དང་མཆོད་མཇལ་དུ་ཕེབས་པའི་དར་སྲོལ་སྔ་མོ་ནས་ཡོད་པ་བཞིན། བོད་ཀྱི་རྒྱལ་ས་ལྷ་སའི་ནང་གི་མི་མང་སྟོང་ཕྲག་མང་པོ་དགོན་སྡེ་ཁག་ལ་མཆོད་མཇལ་དང་རི་སྐོར་སོགས་སུ་ཕེབས་པའི་སྐབས། དམག་ཆས་མ་གྱོན་པའི་རྒྱ་མིའི་ཉེན་རྟོག་དམག་མི་མང་པོ་མང་ཚོགས་ཀྱི་ཁྲོད་མཐོང་རྒྱུ་ཡོད་པས། མི་རྣམས་ཀྱི་སེམས་ནང་རང་བཞིན་གྱི་འཇིགས་སྣང་དང་དངངས་སྐྲག་ཆེན་པོ་བྱུང་ཡོད་པའི་སྐོར། ལྷ་ས་ནས་བོད་མི་ཕུན་ཚོགས་དར་རྒྱས་ལགས་ཞུ་བ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཡང་ཁོང་གིས་རྒྱ་ནག་གཞུང་ཕྱོགས་ནས་བོད་ནང་ཆོས་དད་རང་དབང་ལོངས་སུ་སྤྱོད་རྒྱུ་ཡོད་པ་ཕྱི་ཕྱོགས་ལ་ཁྱབ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་ན་ཡང་། དོན་དངོས་བོད་རང་སྐྱོང་ལྗོངས་ཀྱི་དཔོན་རིགས་ཚོས་བོད་ནང་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། བོད་མི་ཚོའི་ཉིན་རེའི་བྱེད་སྒོའི་ཐོག་རྟོག་ཞིབ་བྱེད་མཁན་གསང་བའི་མི་སྣ་རྒྱུན་དུ་ནས་ཟ་ཁང་དང་ཆང་ཁང་མགྲོན་ཁང་སོགས་གང་སར་བཙུགས་ཡོད་སྟབས། བོད་པ་འཛོམས་སར་བོད་དོན་དང་འབྲེལ་བའི་སྐོར་གནས་ཚུལ་རྩ་བ་ནས་ཤེས་ས་མེད་པའི་སྐོར་འགྲེལ་བརྗོད་གནང་གིས། སུད་སིའི་གཞིས་ཁོངས་བོད་མི་རྣམས་ནས་དྲུག་པ་ཚེས་4སྲུང་བརྩི་ཞུས་གནང་བའི་སྐོར། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་བཏང་གནང་བའི་བརྙན་པར་གསར་འགྱུར་དེ་གཟིགས་རོགས་གནང་། དྲ་བརྙན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་སུད་སིའི་གཞིས་ཁོངས་བོད་མི་རྣམས་ནས་རི་ཀོན་ཆོས་འཁོར་དགོན་གྱི་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས་ཏེ་དྲུག་པ་ཚེས་4སྲུང་བརྩི་གནང་བའི་གནས་ཚུལ་གཟིགས་ཡས་ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་ཐོག་མ་བསྐོར་བའི་ཨ་ནི་དུས་ཆེན་ཡིན་ཙང་། ཨ་ནི་དེ་རིང་དེ་ང་རང་ཚོ་དེ་བོད་རིགས་རི་ཀོན་ཆོས་འཁོར་དགོན་ལ་ཨ་ནི་བོད་རིགས་ད་ག་ནང་བཞིན་ཕྱི་རྒྱལ་གང་ལ་གང་འཚམ་བྱས་ང་ཚོ་འདུ་འཛོམས་བྱས་བྱས། གལ་ཆེ་ཤོས་དེ་ད་བོད་ནང་གི་ཛ་དྲག་གི་གནས་བབ་དང་བསྟུན་བྱས་བོད་དོན་བདེན་མཐའ་མྱུར་དུ་གསལ་ཡག་དང་། ཨ་ནི་གཅེས་པའི་ལུས་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མངོན་འདོད། ཨ་ནི་གཞིས་བྱེས་ལྷན་འཛོམས་ཐོག་ལ་རང་དབང་བཅས་ཀྱི་རྫོགས་ལྡན་གསལ་བའི་དཔལ་ལ་ལོངས་སྤྱོད་ཐུབ་ཡག་གི་དེ་འདྲས་བྱས་ནས་ང་ཚོ་རྒྱལ་བའི་ཞབས་བརྟན་རེད། ད་ག་ནང་བཞིན་བསྔོ་སྨོན་མཚམས་སྦྱོར་གནད་སྨིན་ཞིག་ཨ་ནི་ཞུ་ཡག་བྱུང་སོང་ཞེས་ཞུ་ཡག་ཡིན། དྲུག་པ་ཚེས་4དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་བའི་དུས་ཆེན་བྱས་ནས། ནམ་རྒྱུན་ང་ཚོ་ད་ཆོས་འཁོར་དུས་ཆེན་ཞེས་ཞུ་གི་ཡོད་རེད། དེ་བྱེད་དུས་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ནས་ཞག་བདུན་ཕྲག་བདུན་གྱི་བར་དུ་ཨ་ནི་ཆོས་མ་གསུངས་པ་བྱས་ནས་བཞུགས་བྱས། དེ་ནས་ཚངས་པ་གཙུག་ཕུད་ཅན་དང་ལྷ་ཡོང་བ་ད་ག་ནང་བཞིན་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ཨ་ནི་ཡང་གསོལ་བ་བཏབ་པ་ལ་བརྟེན་ནས། ཨ་ནི་འཁོར་གྱི་དང་པོ་འཁོར་ལྔ་སྡེ་བཟང་པོ་ལ་ཨ་ནི་ཆོས་ཀྱི་ཐོག་མ་ཨ་ནི་བདེན་པ་བཞིའི་ཆོས་འཁོར་བསྐོར་བ་མཛད་པ་ཡིན་ཙང་། དེ་འདྲ་ལ་བརྟེན་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཆོས་འཁོར་དུས་ཆེན་ཨ་ནི་སྲུང་བརྩི་ཞུས་ནས། གཅིག་གི་སྤྱི་བཏང་གི་འཆད་ཉན་གནང་ཡ་ལུགས་སྲོལ་ཡོད་རེད། ད་ག་ནང་བཞིན་ཕྱག་མཆོད་འབུལ་གནང་ཡ་ལུགས་སྲོལ་ཡོད་རེད། སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་བུལ་བེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ནང་སྲིད་དྲུང་འཕར་འཆི་མེད་རིག་འཛིན་ལགས་རྣམ་གཉིས་ཟླ་བ་འདིའི་ཚེས་25ཉིན་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་ནཱག་པུར་ཁུལ་ཕེབས་ནས། ཁུལ་དེར་རྒྱ་གར་རྒྱལ་ཡོངས་རཱཤ་ཏྲ་སེ་ཝི་ཀ་སངྒ་ས་མི་ཏི་ཞེས་པའི་བུད་མེད་དང་བླངས་ཚོགས་པའི་རྒྱུན་ལས་ཚོ་དང་མཇལ་འཕྲད་གནང་བ་མ་ཟད། གསུང་བཤད་གནང་ཡོད་པའི་ནང་། བུད་མེད་ཀྱི་ནུས་སྟོབས་སྤེལ་ཐབས་དང་། ལྷག་པར་དུ་བཙན་བྱོལ་ནང་གི་བོད་པའི་བུད་མེད་ཀྱི་གནས་སྟངས་སྐོར་ངོ་སྤྲོད་གནང་འདུག་དེ་དང་ཕྱོགས་མཚུངས་ནཱག་པུར་ཁུལ་གོང་ཞུས་ཚོགས་པ་དེའི་ལས་ཁུངས་ཨ་མའི་ནང་གི་འབྲེལ་ཡོད་འགན་འཛིན་སྐུ་ཞབས་ཇོ་ཤི་མཆོག་མཇལ་འཕྲད་གནང་བའི་སྐབས། བན་དྷ་ར་ནོར་རྒྱས་གླིང་གི་གཞིས་འགོ་མཆོག་ནས་ཀྱང་མཉམ་ཞུགས་གནང་ཡོད་པ་མ་ཟད། ཁུལ་དེའི་ནང་གི་བོད་ཀྱི་གྲོགས་པོ་ནང་པ་ཁག་ཅིག་དང་མཇལ་འཕྲད་གནང་འདུག་ དེ་ནས་ཕྱི་ཚེས་27ཉིན་བཀའ་བློན་མཆོག་དང་ནང་སྲིད་དྲུང་ཆེ་ལས་འཕར་རྣམ་གཉིས་དང་བན་དྷ་ར་དང་མན་པཊ་ཕན་བདེ་གླིང་གཉིས་ཀྱི་གཞིས་འགོ་རྣམ་གཉིས་བཅས་མ་དྷྱ་པྲ་དེཤ་མངའ་སྡེའི་དཱ་མོ་ཞེས་པའི་གྲོང་ཁྱེར་ནང་ཕེབས་ནས་སྐུ་ཞབས་སན་ཏོཤ་བྷ་ར་ཏི་མཆོག་ལ་བོད་མི་སྐྱབས་བཅོལ་བ་གཞིས་ཆགས་ཆེད་ས་ཆ་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་མ་ཟད། ཚེས་28ཉིན་ཁོང་རྣམ་པ་གྲོང་ཁྱེར་མུམ་བྷའི་ནང་ཕེབས་ཏེ་རཏྣ་ནི་དྷི་ཆེ་རི་ཊེ་བལ་ཊ་ར་སི་ཊི་ཞེས་པའི་ཐེབས་རྩའི་འབྲེལ་ཡོད་ཚོ་དང་མཇལ་འཕྲད་ཀྱིས་སང་ཉིན་ཕྱི་ཚེས་2ཉིན་བཞུགས་སྒར་དུ་ཕྱིར་ཕེབས་གནང་གི་འདུག། ཕྱི་ཟླ་བདུན་པའི་ཚེས་30ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱི་ཚབ་ཏུ་དྭགས་པོ་བསོད་ནམས་ནོར་བུ་ལགས་བསྐོ་གཞག་བྱུང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་བཀོད་གནང་བར་གཞིགས་ན། ཉིན་དེར་ཕྱི་དྲིལ་ལས་ཁུངས་སུ་མཛད་སྒོ་ཞིག་ཚོགས་གནང་བའི་སར་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དྭགས་པོ་བསོད་ནམས་ནོར་བུ་ལགས་ཕྱི་དྲིལ་དྲུང་ཆེ་གསར་པར་བསྐོ་གཞག་བྱུང་བར་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་ཁོང་ལ་འཚམས་འདྲི་གནང་བ་དང་སྦྲགས། ཁོང་གི་ལོ་རྒྱུས་ངོ་སྤྲོད་གནང་བའི་རྗེས། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་གསུང་བཤད་གནང་བ་དང་། དེ་རྗེས་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རང་ཉིད་ཀྱིས་དབུས་བོད་མིའི་སྒྲིག་འཛུགས་ནང་སྲི་ཞུ་བསྒྲུབས་པའི་མྱོང་ཚོར་རྣམས་ངོ་སྤྲོད་གནང་འདུག། དྭགས་པོ་བསོད་ནམས་ནོར་བུ་ལགས་ཐོག་མར་1988ལོར་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཆབ་སྲིད་སྡེ་ཚན་གྱི་རྒན་དྲུང་གི་ཐོག་མར་བསྐོ་གཞག་དང་། དེ་ནས་རིམ་བཞིན་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་དྲུང་ཆེར་བསྐོ་གཞག་བྱུང་བ། 2009ལོར་ཨོ་སི་ཁྲེ་ལི་ཡའི་སྐུ་ཚབ་དོན་གཅོད་དུ་གནས་སྤོས་བསྐོ་གཞག་དང་། འདི་ལོ་ཕྱི་ཟླ་བདུན་པའི་ཚེས་2ཉིན་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེར་གནས་སྤོས་བྱུང་ཡོད་པ་རེད། མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་བདུན་རྗེས་མ་བསྐྱར་དུ་མཇལ་ཡོང་།